ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅི། ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དེར་ད་ཅིག་བརྙན་ཐུང་ནང་ལ་ཨ་ནི་ངས་སྐད་ཆ་ཅིག་ག་རེ་ལབ་ཡིན་ལབ་ན། ད་དེ་དེ་རིང་ད་ལྟ་ཚེས་19ཉིན་སོགས་ལ་ད་ལྟ་ག་ཟེར་དེ་ད་ལྟ་སུའུ་ཙེར་ལན་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ད་ལྟ་ཨི་རན་སྐུ་ཚབ་ཅིག་ཁའོ་ད་ཐུག་འཕྲད་བྱས་རྗེས་ཨ་ནི་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་བ། ད་ནས་ག་ད་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ད་ག་ད་དེ་རིང་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་བྱས་སོ་ཏིས་གང་ལྟར་ཁག་པོ་ཡང་མ་གང་ལྟར་འདི་གི་གྲོས་བསྡུར་བྱས་སོ་ད་ལྟ་གཏན་གྱི་གལ་ཁེ་མི་འདུག་དེ་རིང་ངས་སྐད་ཆ་དེ་འདྲ་ཁ་སང་བརྙན་ཐུང་ནང་ལ་ལབ་ཡིན་པ། ད་དེ་ལབ་པ་ནང་ལྟར་གྱི་ད་དེ་རིང་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་བྱས་སོ་གལ་ཅིག་བྱུང་མེད་ཙམ་མ་ཡིན་པ་ད་འདི་གི་ཡང་གྲོས་བསྡུར་བྱས་སོ་ཨ་ནི་ཕར་ཚེ་རིང་ཨ་ནི་ཕྱིར་འགྱངས་བྱས་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲ་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་འདི་ད་ལྟ་གྲོས་བསྡུར་བྱས་སོང་ལ་ཨ་ནི་ཕྱོགས་གཉིས་ཆ་ག་ནས་གང་ལྟར་སྐུ་ཚབ་ཅིག་གས་བཏང་མི་འདུག་ཨ་ནི་དེ་འདྲའི་སྐུ་ཚབ་མ་བཏང་ལ་བརྟེན་བྱས་ད་དེ་རིང་ད་ལྟ་ཚེས་19ཉིན་ཚོ་ལ་ཨ་ནི་སུའུ་ཙེར་ལན་གཞུང་ངོས་ནས་གང་ལྟར་བས་ད་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་དེ་རིང་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ཏེ་གས་བྱུང་ཡོད་མ་རེད་ཟེར། འོ་དེ་འདྲ་སོང་ད་འདི་གང་ལྟར་ཕར་ཚེ་རིང་ཨ་ནི་ཕྱིར་འགྱངས་བྱས་རེད་ལབ་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་རྡོག་རྡོག་ག་ད་དེ་རིང་ད་ལྟ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཨ་ནི་གྲོས་བསྡུར་བྱས་ཏེ་གལ་བྱུང་མེད་པའི་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་དེ་མ་བྱུང་བའི་ཁའོ་ད་ཐུག་ས་དེ་སུ་ལ་ཐུག་གི་རེད། ད་དེ་ཨི་རན་ལ་ཐུག་གི་རེད། ད་དེ་ག་རེ་ཟེར་ན་ད་ལྟ་ཁ་སང་ཚེས་18ཉིན་ཚོ་ལ་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་རེད་ལབ་དེ་འདྲའི་གང་ལྟར་བས། གནས་ཚུལ་ཞེ་པོ་ཐོན་པའི་སྐབས་སུ་དེའི་སྐབས་སུ་ཨི་རན་ངོས་ནས་ད་ཅིག་གྲོས་བསྡུར་བྱས་སོང་ལ་སྐུ་ཚབ་སུ་བཏང་གི་དེ་འདྲའི་གང་ལྟར་བས་གསལ་བོ་ཞིག་གས་བཟོ་མེད། དེ་ཙམ་མ་ཡིན་པ་གང་ལྟར་གྲོས་བསྡུར་བྱས་ལ་ད་ཅིག་འཛུལ་ཞུགས་བྱེད་ཡ་ཡི་དེ་འདྲའི་གང་ལྟར་རྣམ་འགྱུར་ཅིག་གས་བསྟན་གྱི་མི་འདུག་ཨ་ནི་དེ་རྣམ་འགྱུར་མེད་བསྟན་ད་དེ་གང་ལྟར་ཁ་སང་དུ་ད་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་དེ་ད་ཅིག་གྲོས་ཆོད་ནང་ལ་ཡོད་རྒྱུ་གང་ལྟར་དོན་ཚན་དང་པོ་དེ་ཨ་ནི་ཨ་རི་ངོས་ནས་ད་ཅིག་ལག་བསྟར་བྱེད་ཀྱི་མེད་པ་ཡང་གང་དེ་ལ་གང་ལྟར་ཨ་རི་གིས་བརྩི་གི་མི་འདུག་རྡོག་རྡོག་དེ་འདྲའི་གང་ལྟར་བས་ཁོང་ཚོ་འགྲེལ་བཤད་སོ་ར་རྒྱབ་བྱས་ཨ་ནི་གྲོས་བསྡུར་བྱས་ལ་ཁོང་ཚོ་གིས་དད་པ་ཅིག་གས་བསྟན་གྱི་མི་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་དུ་ཁོ་གཉིས་བར་ལ་བཞག་རྒྱུ་གི་ད་ཅིག་གྲོས་ཆོད་དེ་གི་དོན་ཚན་དང་པོ་དེ་ག་རེ་རེད་ན། ད་འདི་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་དེ་མཇུག་སྒྲིལ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་དཀྱིལ་ཤར་ཁྱོན་ཡོངས་ཁོ་རང་གི་གང་ལྟར་དམག་འཁྲུག་ཚང་མ་མཇུག་སྒྲིལ་དགོས་ཡས་ལ་ནི་དེ་འདྲའི་གང་ལྟར་བས་དོན་ཚན་ཞིག་བཞག་འདུག་ད་དཀྱིལ་ཤར་ཁྱོན་ཡོངས་ཀྱི་དམག་འཁྲུག་ལབ་ཡ་ཤུལ་ལ་ད་ཨ་རི་དང་ཨི་རན་ཙམ་མ་ཡིན་པ་ཨི་ཟི་རལ་དང་ཧེ་སི་བྷོ་ལ་དང་ཨི་ཟི་རལ་ལེ་བྷ་ནན་ཁོང་ཚོ་གང་ལྟར་དམག་འཁྲུག་དེ་གང་ལྟར་མཚམས་བཞག་དགོས་དེ་འདྲའི་དོན་ཚན་ཡང་མ་དེ་འདྲ་གི་ཆ་རྐྱེན་འདུག་དེ་གི་ཆ་རྐྱེན་དེ་ཨ་རི་དང་ཨི་རན་གཉིས་ཀྱང་ཁས་ལེན་བྱས་ཙང་དེ་གི་དོན་ཚན་དང་པོ་ནང་སླེབས་རོགས། དེ་ལ་དོན་ཚན་དང་པོ་སླེབས་པ་ནང་ལྟར་གྱི་གང་ལྟར་ཨ་རི་དེ་ལ་ཅིག་བརྩི་གི་མེད་གནས་སྟངས་རོ། བརྩི་གི་མེད་གནས་སྟངས་ག་རེ་ཟེར་ན། ད་དེ་གང་ལྟར་ཁ་སང་ཁོ་གཉིས་བར་ལ་གྲོས་ཆོད་བཞག་གྲོས་ཆོད་བཞག་ཙམ་མ་ཡིན་པ་གྲོས་ཆོད་ཚོ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་རན་སྲིད་འཛིན་ཁོ་ཚོས་མཚན་རྟགས་བརྒྱབ་ཚར་རྗེས་ལ་ད་རུང་གང་ལྟར་ཨི་ཟི་རལ་ངོས་ནས་ལེ་བྷ་ནན་ལ་བཙན་འཛུལ་བྱས་ཡིན་ན་རེད། གང་ལྟར་ལེ་བྷ་ནན་ལ་གཏོར་སྐྱོན་བཏང་དེ་གས་མཚམས་བཞག་གི་མི་འདུག་འོ་ད་དེ་འདྲ་ནས་ག་ལ་ཞིག་བྱས་གང་ལྟར་ད་དེའི་དོན་ཚན་དང་པོ་དེ་ལ་ནི་ཨ་རི་གང་ལྟར་མ་བརྩི་བའི་གང་ལྟར་ད་ཅིག་འགྲེལ་བཤད་ནས་ཡང་དེ་འདྲའི་གང་ལྟར་གནས་སྟངས་ཤིག་ལ་གཞིགས་བྱས་ད་གང་ལྟར་དེ་རིང་དུ་ཨི་རན་ངོས་ནས་སྐུ་ཚབ་མ་བཏང་། ད་གང་ལྟར་སྐུ་ཚབ་མ་བཏང་དེ་ཅག་ནི་དེ་རིང་གི་ཁའོ་ད་ཅིག་གྲོས་བསྡུར་དེ་གལ་ཆེ་ཐུབ་མེད་པའི་དེ་འདྲའི་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གྲོས་ཆོད་དེ་ལ་ནི་ཨ་རི་མ་བརྩི་བའི་སྒང་དེ་ལ་རྦད་དེ་ད་དེ་རིང་ཚེས་19ཉིན་ཚོ་ལ་ནི་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་རྦད་དེ་སྐྱོན་བརྗོད་ཡང་ཞེ་པོ་ཅིག་རྦད་དེ་དྲག་པོ་འདྲ་བྱས་འདུག་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན། ད་འདི་གང་ལྟར་ད་དེ་རིང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་མ་ཐུབ་ཡ་ད་དེ་རྦད་དེ་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ནོར་འཁྲུལ་ཤོར་རེད། གང་ལྟར་ཨ་རི་ངོས་ནས་རྦད་དེ་ད་ཅིག་དོན་ཚན་ཡིན་ན་རེད། གང་ལྟར་ཆ་རྐྱེན་ཁས་ལེན་བྱས་ཚོ་ལག་བསྟར་གས་བྱེད་ཀྱི་མི་འདུག་ཟེར་བས་ད་ག་ཟེར་རྦད་དེ་སྣང་མེད་བཟོ་འདྲ་བཏང་གི་ཡོད་ཡང་གང་ལྟར་ཏིག་ཟེར་རྦད་དེ་མ་མཐོང་མདོག་མདོག་དེ་འདྲ་བྱེད་ཀྱི་འདུག་ད་ཡིན་ནའང་ང་ཚོ་རྦད་དེ་ཨི་རན་འདྲ་བོ་ཆ་མཚོན་པ་ན་དེ་ཚོ་རྩ་བ་ནས་སྣང་མེད་བཏང་གི་མ་རེད། ད་དེ་ཚོ་ང་ཚོ་ཨི་རན་གྱི་རྦད་དེ་མཐའ་མ་གི་ས་མཚམས་ཡིན། དེ་ནས་བརྒལ་བ་ཡིན་ན་ནི་གྲོས་བསྡུར་བྱེད་ཐུབ་པའི་ཁོ་རང་ ཡོད་མ་རེད། ད་དཔེར་ན་ཆ་བཞག་ན་ད་ཁ་སང་དང་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་དགོས། དེ་གྲོས་ཆོད་ནང་ལ་གང་ལྟར་དོན་ཚན་14་ཡོད། དེ་དོན་ཚན་14་ལ་ཨི་རན་ངོས་ནས་རྦད་དེ་སེམས་གཏིང་ནས་གང་ལྟར་ད་ཅིག་བརྩི་བཀུར་དང་སེམས་གཏིང་ནས་དེ་ལ་གང་ལྟར་ད་ཅིག་གང་ལྟར་དེ་ནང་ལྟར་གྱི་ལག་བསྟར་བྱེད་ཀྱི་རེད། དེ་ནི་རྦད་དེ་འགལ་ནས་ལས་ཀ་དེར་རྩ་བ་ཉིད་བྱས་འཆར་གཞི་ཁོ་རང་མེད་ཟེར། འོ་ད་ཨི་རན་ལ་དེ་འདྲས་ཀྱི་ཀུན་སློང་ཡོད་ནང་ལྟར་གྱི་ཁྱེད་ཚོ་ཨ་རི་ངོས་ནས་དེ་འདྲས་ཀུན་སློང་ཞིག་ཟིན་དགོས། གང་ལྟར་ད་ཆ་རྐྱེན་ག་རེ་ཡིན་དེ་ལག་བསྟར་བྱོས་ཟེར། གལ་སྲིད་དེ་ལག་བསྟར་མ་བྱས་ན་ད་དེ་ད་ག་སེ་ཁོ་གནས་ཚུལ་ཆུང་ཆུང་དང་དོན་དག་ཆུང་ཆུང་ཅིག་ང་ཚོ་རྩ་བ་ཉིད་ནས་བརྩི་གི་མེད་ཟེར། ལ་ལྡོག་ད་དེ་ང་ཚོ་མཐའ་མ་གི་ས་མཚམས། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་འགྲོ་ཅིག་འགལ་ནས་ད་རུང་ཡང་རྦད་དེ་གྲོས་བསྡུར་འགྲོ་བྱས་དང་གྲོས་ཆོད་བྱས་དེ་འདྲ་གི་བསམ་བློ་བཏང་ན་དེ་ནོར་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་རྦད་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་དེ་འདྲས་ཁོས་གང་ལྟར་ད་གསལ་བོ་འདྲ་བོ་ཅིག་བཟོས། ད་དེ་འདྲའི་གསལ་བོ་བཟོས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ཕར་རྦད་དེ་ཨ་རི་ལ་སྡིགས་ར་གི་བཟོ་འདྲ་མིན་ཉེན་བརྡ་བཟོ་འདྲ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་རྦད་དེ་ཨ་རི་དང་ཨི་རན་གཉིས་བར་ལ་ད་གྲོས་བསྡུར་སོགས་ཀྱི་གལ་ཆེ་མ་ཐུབ་ཡང་གང་ལྟར་གྲོས་ཆོད་སོགས་ཀྱི་གལ་བཞག་མ་ཐུབ་ལ་བརྟེན་བྱས་ཡང་མགོ་ནས་རྦད་དེ་ད་དམག་བཟོ་འདྲ་རྒྱག་དགོས་བྱུང་ཡོད་ན་ཨ་ནི་ཨི་རན་གྱི་དམག་མི་དེ་ཚོ་ངོས་ནས་རྦད་དེ་མེ་མདའ་ནང་ལ་རྦད་དེ་མདེའུ་བླུགས་ཚར་ཡིན་ཟེར། ད་རྦད་དེ་མེ་མདའ་རྒྱག་ཆོག་ཆོག་ཡིན་ད་ར་དེ་འདྲའི་སྡིགས་ར་དང་ཉེན་བརྡ་རེ་བཏང་གི་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཨི་རན་ཡང་ཏོག་ཙམ་རྦད་དེ་ཁ་ལ་ད་ག་ད་ཨི་རན་གྱི་རྣམ་འགྱུར་དེ་དང་དེ་ག་ལ་གང་འཚམ་ཚད་མཐོ་ཡང་མ་ག་ལ་གང་འཚམ་རྦད་དེ་རྫིག་པོ་འདྲ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བ། གང་ལྟར་ད་ད་ལས་ད་ལྟ་གྲོས་བསྡུར་བྱེད་ཀྱི་བརྒྱུད་རིམ་དེ་གི་ཁྲོད་ནས་ཏོག་ཙམ་ཨི་རན་ལ་ཁེ་བཟང་རག་ཡོད་བཟོ་འདྲ་ཡང་མ་ཏོག་ཙམ་གང་ལྟར་གྲོས་བསྡུར་བྱས་གོང་ལ་ཏོག་ཙམ་གང་ལྟར་ཨ་རི་གི་ཤུགས་ཞེ་པོ་རྒྱག་ཡང་མ་གང་ལྟར་ཨ་རིའི་རེ་བ་སོགས་ཞེ་པོ་རྒྱག་པ་བརྟེན་བྱས་ནི་ཏོག་ཙམ་ཨི་རན་ལ་ཅིག་གོ་སྐབས་དེ་མང་ང་ཡོད་ཟེར་མ་གང་ལྟར་ཁོང་ཚོས་ཏོག་ཙམ་གང་ལྟར་ཅིག་བས་རྫིག་པོ་བཤད་རུ་འགོ་བཙུགས་འདུག་ད་དེ་འགོ་བཙུགས་པ་ནང་ལྟར་གྱི་ད་ལྟའི་ཆ་ལ་གང་ལྟར་ད་ག་རང་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རུ། ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ག་ཟེར་དེ། ད་ཨི་རན་ཕྱོགས་ནས་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་ཐུབ་ཡ་མ་ག་ད་འགོ་ནས་ད་ཅིག་ད་ཉི་མ་60་གི་གྲོས་བསྡུར་དེ་བྱེད་ཐུབ་པ་ལ་ནི་ཆ་རྐྱེན་ཡིན་ན་མིན་ན་དེ་ད་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་བཙན་འཛུལ་བྱས་དང་ཨ་ནི་ལེ་པ་ནན་ལ་དྲག་རྒོལ་བྱས་ཏེ་རྦད་དེ་མཚམས་བཞག་དགོས་ལབ་ཀྱི་འདུག་བ། ད་ཡིན་ན་དེ་ཨི་ཟི་རལ་ངོས་ནས་རྩ་བ་ཉིད་ནས་གང་ལྟར་ཁས་ལེན་བྱེད་རེད་མི་འདུག་བ། ད་དེ་ཁས་ལེན་མ་བྱས་དེ་ད་དེ་ངས་ད་ལྟ་ཁ་སང་དུ་བརྙན་ཐུང་མང་པོ་ནང་ལབ་པ་ནང་ལྟར་གྱི་ད་དེ་ཁོ་ད་ག་ཅིག་རྒྱལ་ཁབ་ཕན་ཚུན་གཉིས་བར་ལ་གྲོས་ཆོད་བཞག་ཡ་འདྲ་བོ་ད་ག་ཅིག་ཁོ་ཅིག་ཁ་ལོ་ད་ཅིག་ཆ་རྐྱེན་སུ་ར་ཅིག་གལ་རེད་མི་འདུག་ལབ་པ་དེ་ལས་དེ་གལ་ཆེ། ད་དེ་རྦད་དེ་རྒྱལ་ཁབ་ཅིག་དང་རྒྱལ་ཁབ་གཞན་མ་ཅིག་ཁ་ལོ་ད་ཅིག་རྒྱལ་ཁབ་སོ་སོ་གི་མཐོང་ལ་བ་རེད། སོ་སོ་གི་ད་ཅིག་ངོ་སོ་ལ་གང་ལྟར་དེ་རག་ལས་ད་ལོ། གལ་སྲིད་ད་ཨི་རན་གྱིས་ཨ་རི་ལ་གནོན་ཤུགས་དང་བཙིར་ཐག་ཞེ་པོ་བཏང་ལ་བརྟེན་བྱས་ནི་ཨི་ཟི་རལ་ཕ་ནས་ཚུར་ཕྱིར་འཐེན་བྱེད་བྱུང་བ་ན་དེ་ཁྱད་མཚར་པོ་ཞེ་པོ་ཆགས་སོང་བ། ད་རྡོག་རྡོག་གང་ལྟར་མཐའ་མ་དེ་ལ་རྦད་དེ་ཨི་རན་དེ་སྟོབས་ཆེ་ཆེ་འདྲ་བོ་ཆགས་སོང་། གང་ལྟར་ཨི་རན་བཀའ་བཏང་རྒྱུ་ལ་མ་བརྩི་རང་རེད་འདྲ་བོ་ཆགས་ཡོད། དེ་འདྲ་སོང་ཙང་དེ་ཨི་ཟི་རལ་གྱིས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད། ད་དེ་ཁས་ལེན་མ་བྱས་ནང་ད་ཡི་དཔེར་ན་དེ་རིང་དེ་ད་ཚེས་19་ཡམ་དེ་རིང་ད་གཟའ་པ་སངས་ཉིན་ཚོ་ལ་ནི་ཨི་ཟི་རལ་ངོས་ནས་ད་གང་ལྟར་ཨི་རན་ཡིན་ནའང་རེད། ཡང་མ་ན་ཨ་རི་ཚོ་ལ་ཏིག་ཙམ་ད་ཀྱག་ཀྱག་བྱེད་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ད་འདི་ག་རེ་ཟེར་ན་ག་ཟེར་དེ་ད་ཁ་སང་ཚེས་ག་ཟེར་དེ་18་ཉིན་ཚོ་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གྲོས་གཞི་དེ་ལ་སྤྱིར་བཏང་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་དང་ཨི་རན་སྲིད་འཛིན་གཉིས་ཀྱིས་མཚན་རྟགས་བརྒྱབ་རེད་བ། ད་དེའི་གྲོས་གཞི་དེ་ལ་གང་ལྟར་མཚན་རྟགས་སོགས་རྒྱག་གི་ཡོད་བ་ནས་དེ་མཚན་རྟགས་བརྒྱབ་ཚར་རྗེས་ད་ག་རང་ནས་ཡང་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་གཏོར་སྐྱོན་བཏང་བྱས་ལེ་པ་ནན་གྱི་མི་མང་18་ལས་བརྒལ་བ་ཅིག་བསད་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་འོ་ད་དེ་ཤུལ་ལ་ད་གང་ལྟར་ཨི་ཟི་རལ་གྱིས་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ག་རེ་མོ་ག་རེ་བཞག་ན་དེ་ལ་གང་ལྟར་མ་ཚུད་ཐོག་ནས་གང་ལྟར་ཁོ་རང་ཚོ་ལས་འགུལ་དེ་མུ་མཐུད་ཅིག་སྤེལ་བསྡད་འདུག་ལས་འགུལ་མུ་མཐུད་སྤེལ་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཁ་སང་ཚེས་18་ཉིན་ཚོ་ལ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཡང་འགོ་ནས་རྦད་དེ་གསལ་བོ་རོགས་ཅིག་ག་རེ་བཟོས་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་བཞག་ཡ་གི་ད་ཅིག་གྲོས་ཆོད་དེ་ག་ཚོད་མོ་ག་ཚོད་གལ་ཆེ་བོ་ཡིན་པ་ཡིན་ན་ཡང་གང་ལྟར་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་བཙན་འཛུལ་བྱས་དང་ཡང་མིན་ན་ལེ་པ་ནན་ལྷོ་ནང་ལ་ཨི་ཟི་རལ་དམག་མི་ངོས་ནས་ས་ཆ་ཟིན་ཡ་ག་ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་འཛིང་རགས་འདྲ་བོ་ཅིག་ཟིན། ད་འདི་གི་འཛིང་རགས་དེ་རྩ་བ་ཉིད་ནས་ཕྱིར་འཐེན་བྱེད་ཀྱི་མ་རེད་ལབ། ད་དེ་ཕྱིར་འཐེན་མ་བྱས་ཏེ་ད་དེ་ད་ག་སེ་ཨུ་ཚུགས་རྒྱབ་དང་རྦད་དེ་ཅིག་མཁྲེགས་པོ་བྱས་ནས་བསྡད་མ་ཡིན་པ་དེ་རྦད་དེ་མ་འོངས་པ་ཨི་ཟི་རལ་ལ་ནི་རྒྱལ་ཁབ་དང་མི་མང་གི་བདེ་འཇགས་ཀྱི་ཆེད་དུ་དེ་འདྲ་ཅིག་གང་ལྟར་བྱེད་དགོས་རེད་ཟེར། འོ་དེ་འདྲ་སོང་དེ་རྩ་བ་ཉིད་ནས་ཕྱིར་འཐེན་བྱས་མེད་པའི་དེ་འདྲས་ཁོ་གིས་གསལ་བོ་གསལ་རྐྱང་དེ་འདྲ་བཟོ་ཡི་འདུག་འདི་གསལ་བོ་བཟོ་སྤྱིར་བཏང་ད་ལན་ད་ལྟ་དམག་འཁྲུག་ནང་ལ་ནི་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ཨི་རན་ལ་ཕར་དམག་རྒྱག་ཡ་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་སྔ་ཕྱི་བར་གསུམ་ནང་ལ་ནི་ཨ་རི་ངོས་ནས་ཨི་རན་ལ་རོགས་པ་ཞེ་པོ་ཅིག་ཨི་ཟི་རལ་ལ་རོགས་པ་ཞེ་པོ་ཅིག་ད་དེ་ཚོ་སྒང་ལ་རྦད་དེ་ཁོ་གིས་བཀའ་དྲིན་དེ་ཚོར་གྱི་ཡོད་ས་ནི་བཀའ་དྲིན་ཚོར་ཡ་ཙམ་མ་ཡིན་པ་གང་ལྟར་ཨ་རི་ལ་ཉེ་དེ་ཨི་ཟི་རལ་ལ་དཔེ་གལ་ཆེ་ཆགས་ཀྱི་ཡོད་ས་ནི་གང་ལྟར་གལ་ཆེ་བོ་དང་བཀའ་དྲིན་ཚོར་ཡ་དང་གང་ལྟར་མཐུན་ཕྱོགས་ཡོད་ག་རེ་མོ་ག་རེ་ཡིན་པ་ཡིན་ན་ཡང་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་བཙན་འཛུལ་བྱས་དང་ལེ་པ་ནན་ལ་ས་ཆ་ཟིན་གྱི་དེ་ད་ཨི་ཟི་རལ་རྒྱལ་ཁབ་ཁོ་རང་གི་ད་བདེ་འཇགས་དང་མ་འོངས་པའི་དེ་འདྲ་ད་ཅིག་གང་ལྟར་ཐབས་ཇུས་རང་བཞིན་གནད་འགག་ཅིག་ལ་གཞིགས་བྱས་ད་དེ་གང་ལྟར་ཅིག་ལས་སྟངས་བྱེད་ཐུབ་ས་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཟེར་བྱས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱས་ཡམ་ག་ད་གྲོས་ཆོད་ཅིག་རེ་བཞག་བྱས་དཀའ་ངལ་སེལ་ཏེ་ག་ལ་གང་འཚམ་ཉི་མའི་སྐར་མ་འདྲ་བོ་ཅིག་ཆགས་བསྡད་འདུག་བ། གང་ལྟར་ཨི་རན་ངོས་ནས་རྦད་དེ་ད་ད་ལྟ་ཚེ་ལ་ད་ཅིག་བཤད་ན་འགྲོ་ས་འདུག་བསམ་བྱས་རྦད་དེ་ཞེ་པོ་དཀར་གྱི་འདུག་ད་དེ་མིན་ན་འགྲིག་གི་མེད། ད་ང་ཚོ་བྱེད་མེད་ད་ཞེ་པོ་ཅིག་བཤད་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་གིས་ གླེང་སློང་ཞིག་ག་རེ་བྱས་ལབ་ན། ད་འདི་ག་ཟེར་དེ་ད་ལྟ་ཨི་རན་གྱི་ལྟ་སྟངས་ཡོད་ན། ད་གི་ཨི་རན་དང་ཨ་རི་གཉིས་ཀྱི་དཀའ་ངལ་དེ་སེལ་དེ་གི་མཉམ་དུ་ཨི་ཟི་རལ་དང་ལེ་པ་ནན་གྱི་དཀའ་ངལ་དང་ཨི་ཟི་རལ་གྱི་ཧེ་སི་བྷོ་ལ་གཉིས་དཀའ་ངལ་མཉམ་དུ་སེལ་དགོས་ལབ་དེ་རྦད་དེ་ནོར་འཁྲུལ་ཤོར་ལབ། དེ་འདྲ་ཡོང་ཡ་ཁོ་རང་ཡ་མ་ལབ། ད་འདི་ག་རེ་ཟེར་ན་ས་ཆ་ཆགས་སྟངས་ཀྱི་ལོགས་ཀ་རེད། དཀའ་ངལ་ལོགས་ཀ་རེད། གང་ཅིའི་ཐད་ནས་ད་སྤྱིར་བཏང་ཨི་ཟི་རལ་དང་ག་ཟེར་ཧེ་སི་བྷོ་ལ་དང་ཨི་རན་གཉིས་ལ་འབྲེལ་བ་དང་ཡར་བལྟས་ན་གང་ལྟར། ཁོ་གཉིས་རྦད་དེ་ས་ཆ་གང་ནས་ཞེ་པོ་ཐག་རིང་དུ་ཞེ་པོ་ཡར་རུ་དེ་འདྲ་སོང་ཙང་དེ་ཡོང་གི་མ་རེད་ཟེར་དེ་འདྲ་གི་ཚོད་དཔག་བྱེད་རོགས། ད་ནི་དེ་འདྲའི་ཚོད་དཔག་དང་དེ་འདྲའི་གླེང་སློང་བྱེད་ཀྱི་ན་གང་ལྟར་ཨི་རན་ཡང་ད་ལྟའི་ཆར་ཅིག་འགྲོ་ས་ཅིག་འདུག་ཡང་བས་ད་ཅིག་བྱེད་ས་འདུག་བསམ་ནས་ཁོ་ཚོ་ཅིག་རྦད་དེ་གང་ལྟར་ང་ཚོ་དེ་མགོ་ཐར་ས་ལ་དཔུང་པ་ཐར་ཡ་གི་ཐབས་ཤེས་ཁོ་ཚོ་བྱེད་དོ། འོ་དེ་འདྲ་བྱེད་བསྡད་པ་ན་གང་ལྟར་ཁོ་ཚོ་རྦད་དེ་དཀའ་ངལ་དེ་སེལ་ཏིས་གང་ལྟར་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆར་ད་གང་ལྟར་ཨ་རི་དང་དང་པོ་དེ་ལ་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་ཆོད་དེ་གལ་ཅིག་གང་ལྟར་གྲོས་བསྡུར་ནི་ན་རེམ་གང་ལྟར་གྲོས་ཆོད་ཚོ་གལ་ཅིག་བཞག་ཐུབ་མི་འདུག་བ་རོ། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ད་དེ་ད་ལྟ་གྲོས་ཆོད་ཚོ་བཞག་མ་ཐུབ་པའི་གནད་འགག་ཐུག་ས་དེ་ཨ་ནི་ཨི་ཟི་རལ་དང་ལེ་པ་ནན་གྱི་གང་ལྟར་དཀའ་ངལ་དེ་ཆགས་ཡོད། ད་དེ་འདྲའི་གང་ལྟར་དཀའ་ངལ་དང་དེ་འདྲའི་གང་ལྟར་ད་ཅིག་པའི་རྙོག་དྲ་ཅིག་ལ་བརྟེན་བྱས་ད་ཁ་སང་ཚེས་ཕལ་ཆེར་18་ཉིན་ཚོ་ལ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་ཆ་ལ་ཕར་ད་ཅིག་རེ་སྐུལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ད་ཅིག་ཉེན་བརྡ་ད་ཉེན་བརྡ་འགྲིག་མ་སོང་གནོན་ཤུགས་འདྲ་བོ་ཅིག་ག་རེ་སྤྲད་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་དང་ཨ་རི་གཉིས་བར་ལ་དམག་མཚམས་བཞག་ནང་ད་གི་ཁྱེད་ཚོ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་དམག་མཚམས་དེ་བཞག་དགོས་རེད། ད་དེ་བཞག་གལ་ཏེ་བས་དེ་ད་ལྟ་ད་ཨ་རི་དང་ཨི་རན་གཉིས་ཀྱི་བར་ལ་གྲོས་ཆོད་བཞག་ན་ཁྱེད་ཚོ་ཡང་ཚིག་ཡ་རེད་ད་ལབ་དེ་འདྲའི་སྐད་ཆ་དེ་འདྲ་སྲིད་འཛིན་ཊམ་གྱིས་བཤད་ཀྱི་འདུག་བ། འོ་ད་དེ་ཚོ་རྡོག་རྡོག་ཨི་རན་གྱིས་བཤད་དེ་སྲིད་འཛིན་ཊམ་གྱིས་གཅིག་པ་གཅིག་རྐྱང་བཤད་དེ་འདུག་ད་རྡོག་རྡོག་གང་ལྟར་ད་ང་ཚོ་ཐད་ཀར་ག་རེ་ལབ་ན་འགྲིག་གི་ཡིན་ན་མིན་ན་གང་ལྟར་ད་ད་ལན་གྲོས་ཆོད་བཞག་ག་དེ་ཏོག་ཙམ་གང་ལྟར་ཨི་རན་གྱི་བས་དེ་ཞེ་པོ་ཞིག་གནོན་ཤུགས་དང་གང་ལྟར་སྟངས་འཛིན་འཇོག་ལ་ཡོད་དེ་འདྲའི་ད་ཁོ་གནས་སྟངས་ཤིག་རང་བཞིན་གྱིས་སླེབས་བསྡད་འདུག་བ། ད་གང་ལྟར་ག་ཟེར་དེ་ད་ད་ལྟའི་ཆ་ལ་བས་དེ་ཨ་རི་ངོས་ནས་ཨི་རན་ལ་ཕར་གྲོས་ཆོད་བསྟན་ཙམ་མ་པས་དེ་མཉམ་དུ་བས་དེ་ཨ་རི་གིས་ནི་ཨི་རན་ཡང་ཨི་ཟི་རལ་ཡང་ཏག་ཏག་བཟོས་དེ་འདྲའི་ཐབས་ཤེས་མང་པོ་ཞེ་པོ་བྱེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་བཞག་ཡ་གྲོས་ཆོད་དེ་གང་ལྟར་ཁྱད་མཚར་པོ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཆ་དེ་གི་མཉམ་དུ་ད་གང་ལྟར་སྲིད་འཛིན་ཊམ་ངོས་ནས་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་དེ་འདྲ་གི་གནོན་ཤུགས་དང་དེ་འདྲ་བཙིར་ཐབས་བཏང་ཡ་ན་གང་ལྟར་ཁོང་ཚོ་གི་དམག་མཚམས་བཞག་ལ་ཏོག་ཙམ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་14་ཉིན་ཚོ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་བཞག་ཡ་ད་ལྟ་གྲོས་ཆོད་དེ་སྒང་ལ་ནི་ཨི་རན་གྱི་ཆེད་དཔོན་གསར་པ་ཐོན་པ་ཆེད་དཔོན་གསར་པ་ཐོན་ད་ག་ཟེར་དེ་མོ་ཇ་ཏ་བ་ཁ་མི་ནི་གི་ཡང་ཅིག་ཕེ་ད་ཁོ་རང་གི་བསམ་ཚུལ་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་སྤྱིར་བཏང་དང་པོ་དུ་བ་ཁོ་རང་ངོས་ནས་ད་དེ་གི་གྲོས་ཆོད་དེ་ཁས་ལེན་བྱེད་ཀྱི་འདོད་པ་རྩ་བ་ཉིད་ནས་མེད། གང་ལྟར་ད་དེ་གྲོས་ཆོད་དེ་རྦད་དེ་ཏག་ཏག་མི་འདུག་སོ་དེ་ར་དེ་ཁས་ལེན་བྱེད་འདོད་པ་མེད། ད་ཡིན་ན་གང་ལྟར་མཐའ་མ་དེ་ལ་ཨི་རན་མི་མང་དང་གང་ལྟར་ཨི་རན་ལ་ནི་རྒྱལ་ཁབ་དེ་གི་ཆེད་དུ་ཨ་ནི་དེ་ཁོ་གི་ཁས་ལེན་བྱས་ནི་ཁས་ལེན་བྱས་ཙམ་མ་ཡིན་པ་ནི་ཨི་རན་གྱི་སྲིད་འཛིན་ལ་རྦད་དེ་ད་ཆོག་མཆན་སྤྲད་ཆོག་མཆན་ག་རེ་སྤྲད་ལབ་ན་ཨ་ནི་དེ་གི་གྲོས་ཆོད་དེ་ལ་མཚན་རྟགས་རྒྱག་གི་ཆོག་མཆན་སྤྲད་ཡིན་ཟེར་བ་དེ་མ་གཏོགས་རྦད་དེ་ཁས་ལེན་བྱེད་འདོད་པ་གལ་བྱུང་མ་སོང་ལ་དེ་འདྲའི་གང་ལྟར་ཁོ་རང་ཕེ་སྐད་ཆ་བཤད་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་འདི་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་ག་ཡི་ད་འདི་གྲོས་ཆོད་བཞག་སྟངས་འགྲོ་ད་འདི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྦད་དེ་འུ་ཐུག་ནས་རྦད་དེ་གྲོས་ཆོད་བཞག་རྒྱུ་ར་རེད་ཤག་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སྲིད་འཛིན་ཊམ་དེ་རྦད་དེ་ཌེ་སི་པ་རེཊ་ཆགས་ཤག་ཌེ་སི་པ་རེཊ་ལབ་ཡི་སྐབས་སུ་ད་རྦད་མཐའ་མ་དེ་ལ་ཐབས་ཤེས་གང་ཅིག་མེད་སྐབས་སུ་ད་ག་རེ་ཡིན་ན་ག་རེ་མ་གང་ཅིག་བཞག་བཞག་ཆོག་ད་དེ་འདྲ་འགྲོ་རེད་ཤག་ལ་འདི་འདྲའི་གང་ལྟར་ཡང་ཕེ་ཁོ་གི་ད་སྐྱེ་འཆི་ལ་གང་ལྟར་ད་དམའ་འབེབས་སོགས་ཤིག་གང་ལྟར་ཅིག་བཏང་ཤག་དེ་བཞིན་ད་དེའི་མཉམ་དུ་ད་ལྟའི་ཆ་ལ་ག་ཟེར་དེ་ད་ཨི་ཟི་རལ་དང་ནི་ཧེ་སི་བྷོ་ལ་གཉིས་བར་གྱི་དཀའ་རྙོག་ཡིན་ན་ར་ཡང་གང་ལྟར་ཡང་མིན་ན་གང་ལྟར་ཨི་ཟི་རལ་དང་ལེ་པ་ནན་གྱི་གང་ལྟར་དཀའ་རྙོག་ཚོ་ལ་བརྟེན་བྱས་ནི་ད་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་གྲོས་བསྡུར་ཅིག་ཡག་པོ་ཅིག་བྱེད་ཐུབ་ཀྱི་མི་འདུག་ཨ་ནི་དེ་གྲོས་བསྡུར་ཡག་པོ་བྱེད་ཐུབ་ཡ་ཙམ་མ་ཡིན་བྱེད་མ་ཐུབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་ག་ཡི་དེ་རེད་གྲོས་ཆོད་སྒང་ལ་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ངོས་ནས་དེ་ལ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་མཐོ་རིམ་མི་གལ་ཆེ་མང་པོ་ཞེ་པོ་ཡོད་དེ་ལ་སྐྱོན་བརྗོད་ཞེ་པོ་བྱུང་། ད་དེ་གི་སྐྱོན་བརྗོད་བྱས་སྒང་ལ་ད་ཁ་སང་ཚེས་18་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ད་ལན་འདྲ་བོ་ཞིག་ག་རེ་བརྒྱབ་ཤག་ལབ་ན་ད་དེ་ཚོ་རྦད་དེ་གང་ལྟར་བཀའ་དྲིན་མ་ཚོར་བའི་རྦད་དེ་བྱེད་སྟངས་རེད། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་འདི་འགོ་ཚུགས་པ་ནས་བཟུང་བྱས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་མང་པོ་འཁྲུག་ཡོད་རེད། ད་ནི་གང་ལྟར་འཁྲུག་ཡོད་ན་དེ་གང་ལྟར་ད་ཅིག་ཨ་རིའི་ཕྱོགས་ནས་གང་ལྟར་ཁ་ལོ་ད་ཅིག་ང་ཚོ་ཁ་ལོ་གུ་ཡངས་ཀྱི་བསམ་བློ་ཡང་དེ་གང་ལྟར་ད་ཅིག་བསམ་ཤེས་བཟོ་འདྲ་བྱས་བྱས་དེ་འགྲོ་ཐུབ་ཡོད་རེད། ཟེར་ན་དེ་འདྲ་འགྲོ་ཐུབ་ཀྱི་ཡོད་ན་ད་གང་ལྟར་ད་ལྟ་ཟེར་ན་ཡང་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་ཡ་སོགས་ལ་ནི་ཁྱེད་ཚོ་རྦད་དེ་སྐྱོན་བརྗོད་བྱས་དང་ཟུར་ཟ་བྱས་ཏེ་རྦད་དེ་ཧང་སང་གི་ཐབས་སྐྱོ་དེ་ཚོ་རྦད་དེ་མགོ་མ་ཚོས་ཀྱི་ལས་ཀ་བྱེད་སྟངས་རེད། གལ་སྲིད་རྦད་དེ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོ་རང་དེ་འདྲ་ནེ་ཐན་ཡ་ཧུ་གཞུང་གི་གང་ལྟར་བཀའ་བློན་འདྲ་བོ་ཡིན་པ་ན་དེ་འདྲ་རྩ་བ་ཉིད་ནས་བྱེད་ས་མ་རེད། ག་རེ་ཟེར་ན་གང་ལྟར་ག་ཟེར་དེ་ ཨི་ཟི་རལ་འདྲ་ལ་ཆ་མཚོན་པ་ན་ཨ་ནི་ཨ་རི་ལབ་མཁན་རྒྱལ་ཁབ་དེ་ཧང་སང་གལ་ཆེ་བོ། གང་ལྟར་ད་ད་ལྟ་གི་འཛམ་གླིང་ནང་ལ་ཨི་ཟི་རལ་ལ་མཐུན་ཕྱོགས་རྒྱལ་ཁབ་20 ད་ཉེ་བོ་དང་ཞེ་པོ་ཅིག་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཆེ་ཡིན་ན་མིན་ན་ད་གཅིག་ལྷག་ཡོད་དེ། ཨ་ནི་ཨ་རི་ཆགས་ཡོད་ས། ཨ་ནི་དེ་ཙམ་མ་ཡིན་པར་ཨ་རིའི་ནང་ད་རྦད་དེ་ཨ་རིའི་སྲིད་འཛིན་མང་པོ་ནང་ནས་ཨི་ཟི་རལ་ལ་རྦད་དེ་གང་ལྟར་གདུང་སེམས་མཉམ་སྐྱེད་མང་ཤོས་བྱེད་མཁན། ཨི་ཟི་རལ་གང་ལྟར་རྦད་ད་ཅིག་གང་ལྟར་ད་ཅིག་དཔུང་པ་དང་དཔུང་པ་བསྒྲིགས་ནས་རོགས་པ་བྱེད་མཁན་དེ་ཡིན་ན་མིན་ན་དེ་སྲིད་འཛིན་ཁྲོམ་རེད་ཟེར། འོ་ད་སོང་ཙང་ཁྱེད་ཚོ་དེ་ཚོ་བཀའ་དྲིན་མ་ཚོར་བའི་ཐོག་ནས་རྦད་དེ་ཚུར་ཞེ་པོ་སྐྱོན་བརྗོད་བྱས་ཏེ་ངོ་ཚ་གི་འདྲ་བོ་རེད་ལབ་ནས་དེ་འདྲ་ཡང་གང་ལྟར་རྦད་ད་ཅིག་ལན་རྒྱག་ཡིན། དེ་འདྲ་གང་ལྟར་རྦད་ད་ཟུར་ཟ་འདྲ་བོ་ཅིག་བྱས། དེ་བཞིན་དུས་མཉམ་དུ་ད་ལྟ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ནས་ད་དུང་གསལ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ག་ཟེར་དེ་18ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་དེ་ཟེར་སྐད་ཆ་རྙོག་དྲ་ཅིག་རྙོག་དྲ་ཚ་བོ་འདྲ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ལ་ནི་ཨི་རན་གྱི་དེར་ད་ཅིག་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་གྱི་ད་མེ་ཤུགས་འཕུར་མདའ་བཟོ་ཡ་སོགས་དང་འབྲེལ་བའི་ཐོག་ནས་ནི་དྲི་བ་སླེབས་དགོས་ཚུལ། ད་དེའི་དྲི་བ་ཚོ་ལ་སྲིད་འཛིན་ཁྲོམ་གྱིས་ལན་དེ་ག་རེ་བརྒྱབ་ཟེར་ན། ད་དེ་འགྲིག་གི་རེད་ཟེར། གང་ལྟར་ཨི་རན་ངོས་ནས་མེ་ཤུགས་འཕུར་མདའ་དེ་ཁ་ཤས་ཉར་ན་དེ་ཉར་ན་མ་འགྲིག་ཡ་གང་ཡང་ཡོད་མ་རེད། ད་དེ་ག་རེ་ཟེར་ན། ཁོ་རྒྱལ་ཁབ་གཞན་མ་ཉར་ཆོག་གི་མེད་པ། ཉར་ཆོག་གི་མེད་པ་ནི་ཨི་རན་ག་རེ་བྱས་ཉར་ཆོག་གི་ཡོད་མ་རེད། གལ་སྲིད་རྒྱལ་ཁབ་གཞན་མ་ཉར་ཆོག་གི་ཡོད་ཀྱིན་ལ་ཨི་རན་ཉར་ཆོག་གི་མེད་ལ་དེ་འདྲའི་སྐད་ཆ་བཤད་དོན་དེ་རྦད་དེ་དྲང་བདེན་མ་རེད། འོ་དེ་འདྲ་སོང་ཙང་ནི་ཁ་ཤས་ཉར་ན་འགྲིག་གི་ཡོད། དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་བཤད་རོགས། ད་དེའི་སྐད་ཆ་དེ་དང་ཡང་ད་ལྟ་ཁ་སང་དུ་ད་དམག་འགོ་མ་བཙུགས་སྔོན་ལ་ནི་དམག་དེ་འགོ་བཙུགས་སྐབས་སུ་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ཨ་རིའི་ཆ་རྐྱེན་དེ་འདྲ་རྩ་བ་ཉིད་ནས་མ་རེད་པ། རྦད་དེ་ཕར་ཐག་རིང་པོ་ལ་བཟོ་ཡས་ཀྱི་མེ་ཤུགས་འཕུར་མདའ་རིགས་ཚང་མ་མཚམས་བཞག་ཡས་གང་ལྟར་དེ་ཚོ་ཞེ་པོ་ཞིག་ཉུང་རུ་བཏང་གི་སྐད་ཆ་ཤོད། ད་དེ་སྐད་ཆ་བཤད་ན་ད་ལྟའི་ཆར་དེ་སྲིད་འཛིན་ཁྲོམ་སྐད་ཆ་དེར་འགྱུར་བ་ཞིག་འགྲོ། ད་དེ་འགྱུར་བ་འགྲོ་ཡ་དེ་ག་ལ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ན་ནི་གསལ་བཤད་དེ་ག་རེ་བྱས་ལབ་ན། ད་དེ་ད་ཁ་སང་སྲིད་འཛིན་ཁྲོམ་དེ་འདྲའི་སྐད་ཆ་དེ་བཤད་ཀྱི་གནད་འགག་དེ་ག་རེ་ཟེར་ན། ད་འདི་ག་ཟེར། ད་དེ་ཨི་རན་གྱི་ད་མེ་ཤུགས་འཕུར་མདའ་གཅིག་པོ་ཙམ་མ་ཟད་དེ་གང་ལྟར་ཨི་རན་ལབ་མཁན་རྒྱལ་ཁབ་ཁོ་རང་གི་བདེ་སྲུང་ཆེད་དུ་ལབ་ཀྱི་ཡོད་རེད། ག་ཟེར་ད་དེ་རྒྱལ་ཁབ་སུ་ཞིག་ན་བདེ་སྲུང་དེ་གལ་ཆེ་བོ་རེད། ད་དེ་ཁོ་རྒྱལ་ཁབ་ལ་ཐོབ་ཐང་ཡོད་རེད། དེ་འདྲ་བདེ་སྲུང་བྱེད་འོ། དེར་སོང་དེ་དེའི་ཆེད་དུ་ད་ག་སྲིད་འཛིན་ཁྲོམ་ལབ་རྒྱུ་མ་གཏོགས་གཞན་མ་རྦད་དེ་ཞེ་པོ་བཟོ་ཡ་དང་དེ་འདྲ་ཅིག་ཆོག་མཆན་སོགས་གང་ཡང་སྤྲད་ཡ་མ་རེད་ལབ་ཡིན། དེ་འདྲ་གང་ལྟར་བས་གསལ་བཤད་འགྲོ་དོན་དག་ག་ཟེར་དེ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ནི་ཅིག་བྱས་ཤག་རོ། དེ་བཞིན་དུས་མཉམ་དུ་ད་ལྟ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ནི་ཡང་ད་ལྟ་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་ད་ལྟ་ཚུར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་བཞག་ག་ཡི་ད་ཅིག་གྲོས་ཆོད་ཡིན་ན་རེད། ཡང་མིན་ན་གང་ལྟར་ད་མ་འོངས་པ་ཁོ་གཉིས་བར་ལ་གྲོས་བསྡུར་བྱས་སོང་ན་ལ་ད་ཅིག་གནད་དོན་གལ་ཆེ་ཅིག་ག་རེ་ཟེར། ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཟེར་ཨི་རན་གྱིས་སྟངས་འཛིན་བྱེད་མ་བྱས་ན་དེ་ཙམ་མ་ཡིན་པ་ནི་དེའི་གང་ལྟར་མཚོ་ལམ་བརྒྱུད་ནས་འགྲོ་མཁན་གྱི་ད་ཅིག་རྒྱལ་སྤྱིའི་གྲུ་གཟིངས་ཚང་ན་ནི་ཨི་རན་གྱི་པེ་ཤ་སོགས་ར་ཅིག་བསྡུས་པ་ན་དེའི་སྐབས་སུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་གལ་ཆེ་ཐུག་གི་མ་རེད་ལབ་འདི་འདྲའི་གང་ལྟར་ཡང་བས་གསལ་བོ་ཡང་དེ་ཡང་མིན་ན་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་གྲོས་དེ་འདྲའི་ཁ་ཤས་པེ་ཤ་བསྡུ་བའི་འགོ་བཙུགས་པ་ན་གྲོས་ཆོད་ཅིག་རྩ་བ་ནས་བཞག་ཐུབ་ཀྱི་མ་རེད། ཡང་མིན་གང་ལྟར་ཁོ་གཉིས་བར་གྱི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ལབ་འདི་འདྲའི་གང་ལྟར་བས་ཡང་གསལ་བོ་འདྲ་བོ་ཅིག་ཨ་ཅག་འདི་འདྲའི་གསལ་བོ་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་ཇེ་ཌི་ཝན་སི་གིས་ནི་ཡང་སྐད་ཆ་ཅིག་ག་ལབ་ཤག་ལབ་ན། ད་དེ་ད་ལྟ་གང་ལྟར་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་སོང་ན་ལ་ནི་ཨི་རན་གྱི་ཆ་རྐྱེན་ཅིག་ག་རེ་དེ་ལབ་ན། དེ་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་གཏང་རྒྱུ་ཡིན་ན་རེད། ཡང་མིན་ན་ཨི་རན་གྱི་ད་པེ་ཤ་དང་རྒྱུ་ནོར་གཞུང་བཞེས་གཏང་རྒྱུ་ཚོ་གློད་གྲོལ་བྱེད་དགོས་དེ་རེད་སྐད་ཆ་རེད། ད་དེ་གི་གློད་གྲོལ་བྱེད་མ་བྱེད་ལ་ནི་ད་དེ་ཨི་རན་གྱི་སྤྱོད་པ་རང་ལ་གལ་སྲིད་ཨི་རན་གྱི་སྤྱོད་པ་ཡག་པོ་འདྲ་བོ་དང་རྣམ་འགྱུར་ཡག་པོ་དེ་ཡང་མིན་ན་གྲོས་ཆོད་ནང་ལ་རྒྱུ་གི་ཆ་རྐྱེན་དབྱེ་བ་ནང་དེ་གི་ལག་བསྟར་ཡག་པོ་བྱས་ན་ནི་དེ་ཚོ་ལས་སེལ་མ་གཏོགས་གཞན་མ་པེ་ཤ་ཕིང་ཞིག་ལས་མིན་པའི་དེ་འདྲའི་གང་ལྟར་ཡང་བས་གསལ་བོ། ཨ་ནི་དེ་མཉམ་དུ་ད་ལྟ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ནི་ཡང་སྐད་ཆ་ཞིག་ག་ལབ་ཤག་ལབ་ན། ད་དེ་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ལྟ་ཨི་རན་གྱི་རྡུལ་ཕྲན་དང་འབྲེལ་བའི་ཐོག་ནས་ཆིངས་ཡིག་ཡིན་ན་རེད། ཆིངས་ཡིག་ཡིན་ན་རེད། དེ་འདྲའི་གང་ལྟར་གྲོས་ཆོད་ད་དེ་གི་གྲོས་ཆོད་བཞག་ཚོ་ད་སྔོན་མ་ད་2015སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཨོ་བྷ་མ་གཞུང་དང་ཨི་རན་གཉིས་བར་བཞག་རྒྱུ་གི་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་གི་ཆིངས་ཡིག་དེ་དང་རྦད་དེ་ལོགས་ཀ་ཡང་དེ་ལས་གང་ལྟར་ཡག་ག་ཡོད་པའི་དེ་འདྲ་ཡང་གང་ལྟར་བས་གསལ་བོ་ཅིག་ཟེར། དེ་བཞིན་ད་དེ་མཉམ་མཐའ་མ་ཚང་ཚོ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་ཕལ་ཆེར་18སུ་ནང་ལ་ནི་ལེ་བྷ་ནན་ནང་ལ་ནི་ཨི་ཟི་རལ་གྱི་དམག་མི་བཞི་ཙམ་ཅིག་ག་ད་ཅིག་ཧེ་སི་བྷོ་ལ་གིས་བསད་ཡོད། དེ་ནང་ལ་དམག་མི་ཕལ་ཆེར་དམག་མི་གཅིག་དང་ག་ད་དམག་དཔོན་དེ་འདྲ་ཡིན་པའི་ཡང་དེ་འདྲའི་གནས་ཚུལ་གཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་དེ་སླེབས་ན་ཡང་ངས་གོང་ནས་བརྙན་ཐུང་བཟོས་ཐུབ་ཤག་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནས་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་ རེ་བ་གཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།